འཇུ་ལེ། སེམས་བསྐྱེད་ཚོགས་པ་ན་སློབ་སྦྱོང་ཟ་བཞུགས་ཏེ་ཡོད་མཁན་ནི་བསོད་བདེ་བསོད་ནམས་ཅན་ནི་ཆོས་ཀྱི་གྲོགས་པོ་ལྷན་རྒྱས། དེ་ནི་ད་ཡང་ང་དང་ད་འཚམས་པོ་ནི་ཆ་ཅེས་ཡིན་ནོག་ནང་པའི་རྒྱལ་སྒོའི་ནང་ནས། ད་དེ་རིང་ཅི་སྐྱོ་ཏོ་ད་ང་དང་དེ་ནི་སངས་རྒྱས་ཆོས་ཚོགས་མ་ཞུ་ད་ལ་དེ་ན་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཀ་སྐྱོ། དེ་རིང་ཡང་ད་སེམས་བསྐྱེད་དུ་ཙི་པི་ཡང་རྒྱ་ཆེ་རུ་མཛད་དེ་ང་ད་གི་ནི་སི་ལ་ཟེར་ཅི་འདུག་བ། ད་ཤོད་པ་སང་ད་དེ་རིང་འདུག་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་མོལ་མཁན་པོ་ལ། ང་དང་དེ་ནས་ཚིག་འགྲེལ་བདེ་མོ་ཞིག་མདོར་བསྡུས་ཤིག་བཅོས་ཏེ་ཞུ་ཅེས་ཡིན། བདེ་མོ་བྱས་ཏེ་ས་ན་མཛད་དེ་ཡ་ཧ་ལེ། དཀོན་མཆོག་མཁྱེན་ན་ལ་ད་སྤྱིར་བཏང་ན་དཀོན་མཆོག་ཟེར་ན་དཀོན་མེད་ནང་ནང་དཀོན་མོ་མཆོག་ཏུ་གྱུར་པ་སང་དཀོན་མཆོག་ཟེར་ནོག་པ། དཔེར་ན་ང་དང་དེ་ན་ཅི་ཤོག་ད་པདྨ་རཱ་ག་ཟེར་ཙོགས། དེ་ནས་ཨིནྡྲ་ནཱིལ་ཟེར་ཙོགས། ཡ་ད་དེ་དཀོན་མོ་ནོག་མ་ནོག་དཀོན་མོ་ནོག་པ། འོ་ཡ་ད། དེ་སང་སངས་རྒྱས་དཀོན་མཆོག་པོ་དཀོན་ན་ནོག་དེ་སང་ཆོས་དཀོན་མཆོག་པོ་དཀོན་ནོག་དེ་སང་དགེ་འདུན་པོ་དཀོན་མཆོག་དཀོན་མེད་ནང་དཀོན་མོ་མཆོག་ཏུ་གྱུར་པ་ཤོད་པ་སང་དཀོན་མཆོག་བརྗོད་ནོག་ཧ་ལ། འོ་ད་དཀོན་མཆོག་པོ་ལ་ཙམ་པའི་ཟེར་ན་གསུམ་ང་དང་མཁྱེན་མཁྱེན་པས་ནོག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དཀོན་མཆོག་གསུམ་ལ་ཟེར་བདག་ཟེར་ན་ངས་སྐྱབས་སུ་མཆི་ཟེར། སྐྱབས་སུ་ཅི་ཕེ་ཆེ་ཟེར་ན། ད་བསམ་པ་བཏང་ན་ང་དང་སྐྱེས་བུ་ཆུང་ངུའི་བསམ་པ་བཏང་དགོས་ས་ནོག་བཏང་ན་དམྱལ་བ་ཡི་དྭགས་དུད་འགྲོ། དམྱལ་བ་ཅི་འདུག་ཚ་དམྱལ་དང་གྲང་དམྱལ་ལི་སྡུག་བསྔལ། དེ་ནས་ཡི་དྭགས་ཅི་འདུག་ལྟོགས་ཅེས་དང་སྐོམ་ཅེས་སི་སྡུག་བསྔལ། དེ་གྲོད་པ་འོན་པད་མ་ནི་མ་ནི་ཟ་མ་ཙོགས་ཆེན་མོ། དུད་འགྲོ་འོན་ཁ་བའི་བེང་ཙོགས་ཕྲ་མོ། དེ་ནས་ཟ་རྒྱུ་མ་ཐོབ་པའི་སྡུག་བསྔལ། དེ་ཙོགས་བྱས་དག་པ་ཡི་དྭགས་ཧེ། ད་ཡི་དྭགས་ཁོ་མེད་ན་ང་ད་པ་ངལ་བ་ཅན་ངལ་བ་ཅན་ཉམ་ཐག་ཀུན་དེ་ཙོགས་འདུག་ག་བི་ཡ་རུང་དུ་བ་ནི་ངས་གཟིགས་ནས་འདི་མ་ཁོ་རང་ཡི་དྭགས་ཁོ་རང་མངོན་སུམ་དུ་ཟ་ད་གདོང་ནི་གདོང་སྟེང་ཡན་མེད་ཀ་ནག་པོ་ནག་ཅན་སོང་སྟེ་དེ་ཟ་རྒྱུ་མེད་པ་དེ་སྐམ་སྟེ་ཀྲིང་ཀྲིང་སོང་སྟེ་མི་ཡང་མ་ཡིན་མཁན། ཡ་དེ་ནི་ཅི་དེ་ཙོགས་འདུག་ག་དེ་ནི་མི་ཡུལ་ཁོ་རང་མཐོང་འདུག་ག་འོ་ཙོགས་ཀུན་ང་དང་དེ་ནི། ཟ་རྒྱུ་འཐུང་རྒྱུ་མེད་མཁན་དེ་ཚོ་སྡུག་བསྔལ་ཡོང་མཁན་ནི་ཡི་དྭགས་དང་ཡི་དྭགས་རིགས་སུ་གནས་པ་ནོག་པ། དེ་ནས་དུད་འགྲོ་ནི་ངས་ཡ་གཟིགས་ས་དུ་དང་དེ་ནས་ངས་ཡ་ཚང་མའི་ཆ་ང་དང་སྤོ་ཁྱེར་ཁ་པར་ཡོད་དེ་ནོག་དེ་ན་དེ་ནས་ནགས་ཚོགས་ས་ན་ཡོད་མཁན་ནི་དེ་སེང་གེ་དང་གླང་པོ་ཆེ་འདི་གཅིག་དང་གཅིག་ཀ་ཟུག་ཟ་རུག་ཡ་དེ་ནས། རྒྱ་མཚོའི་ནང་ཆེན་ཆུ་ནང་ཆ་ན་མཉམ་པོ་དེ་ན་དང་ཆུ་སྲིན་ཀུན་ནས་དེ་ནས་སེམས་ཅན་ཀུན་ཀ་ཟུག་ཟ་རུག་ད་མ་གཅིག་དང་ཟ་ཅེས་ཟ་ཅེས་དེ་ན་མ་ཅང་མི་འདུག་བ། འོ་དེ་ཙོགས་ཅིག་ཡ་ནོག་ཡ་དེ་ང་དང་གནས་ཚུལ་ཅིག་ཡ་བྱས་ན་ད་ང་དང་བྱིས་པ་ཞིག་དཔེ་བཞག་ན་དེ་ནི་ཚ་དང་ཀ་རུ་དེ་ནི་འབུ་ཚིག་ཡོད། འབུ་ཚིག་ཚང་མ་བྱིས་པས་ཟ་རུག་བ། བྱིས་པ་ཁོ་རང་པོ་ཁྲ་ཚ་ས་དེ་ཟ་རུག་བ། ཁྲ་བོ་ཡང་ཅི་སུས་ཟ་ཟ་ནོག་པ། སོང་པ་སང་ད་དུད་འགྲོ་རྣམས་ལ་གཅིག་ལ་གཅིག་ཟ་བའི་གཞི་དང་དགྲ་ལ་སོགས་དེ་ཚོ་སྡུག་བསྔལ་འདུག་བ། འོ་ཡ་དེ་ནས་ད་ཡོད་པ་སང་ད་འོ་དེ་སྡུག་བསྔལ་ཚང་མ་འདུག་དེ་ལ་སྐྱབས་དང་སྐྱོབ་པ་ཡི་གཞན་མ་ནི་མི་རུག་སངས་རྒྱས་ཆོས་དགེ་འདུན་ཚང་ཀ་བསམ་དང་དང་དེ་ནས་སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི་ཟེར་ན། སྐྱེས་བུ་ཆུང་ངུའི་སྐྱབས་འགྲོ་འགྱུར་ནོག་ཧ་ལས་མཁྱེན་པ་ཡིན་ནོག་ད་དེ་ནས་སྲིད་ནི་ང་དང་ད་ལ་ཤེས་ན་མ་འགྲིག་རྒྱ་ལ་འདུག་དེ་བླ་མ་ཡིན་ལ་ཤེས་ན་འགྲིག་ཅེས་འདུག་མི་ཤེས་ན་འགྲིག་ཅེས་འདུག་བསམ་མ་ནོག་པ། ངན་སོང་གསུམ་པོ་མ་ཤེས་ན་འགྲིག་ཅེས་འདུག་བསམ་མ་ནོག་པ། ད་མི་ཤེས་ན་ཅང་སྐྱིད་པོ་མི་འདུག་བ། ངོ་མ་ཤེས་ཟ་ནི་པ། ཨ་མ་ཕྲུ་གུ་གཉིས་ཀ་ལ་བཟོད་མི་ཐུབ་ཅེས་སྡུག་བསྔལ་ཡོང་བ་ནོག་པད་མ་ནི་དེ་གསེར་མགར་ཀུན་ནི་གསེར་དང་དངུལ་ཀུན་དེ་ནས་ལྕགས་སི་དེ་བེང་ནང་འཐེན་ཏེ་འཐེན་མིན་ནོ། དེ་ཚོ་ལ་ཨ་མ་ཨ་མ་བཟོད་མི་ཐུབ་ཅེས་སྡུག་བསྔལ། ཕྲུ་གུ་ཕྲུ་གུ་བཟོད་མི་ཐུབ་ཅེས་སྡུག་བསྔལ། དེ་ཚོ་ཚོ་ནི་སྐྱེ་ནོག་པ། ད་སྐྱེ་ཚ་དེ་ཨ་ན་བཞེས་ཟ་ནོག་ཨ་མ་བཞེས་ཟ་ནོག་ཕྲུ་གུ་བཞེས་ཟ་ནོག་འོ་ད་དེ་ཚོ་དེ་སྟེང་ནི་ད་ལྟ་ཉི་མ་རེ་རེ་བཞིན་དུ་ག་སྟེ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 ་བྱ་ནོག་ད་ལོ་ཁ་ཅིག་ཤི་སྟེ་ཁྱོག་ཐོང་བྱས་ཏེ་འདུག་ཨ་ནོག་ད་ཉམས་ཆག་ནོག་ལོ་ཁ་ཅིག་ན་ཆུང་བྱས་ཏེ་འདུག་ཨ་ནོག་ཁོ་ལོ་ཁ་ཅིག་ཕེ་ནོག་པ་མ་སྟེང་འདུག་རྒྱུ་མི་རྒྱག་པ་ཡིན་ན་ང་ད་དེ་བསམ་མ་ང་ད་མ་ནི་ཨི་ཟུག་བདེ་མོ་ཡིན། ཨི་ཟུག་བདེ་མོ་ང་ཚོ་སུའང་མེད་བསམ་སྟེ་བ་ད་ རང་དང་རང་དྲག་པོ་ཚང་བུ་ཚ་ཡིན་ནང་འདྲ་བུ་མོ་ཡིན་ནང་འདྲ། སོང་པ་བན་ཅག་ཧད་མོ་གདོང་ཚང་མ་སུལ་བུ་ཏི་གང་རེ་བསྡུས་ཏེ། ཁའི་སོ་ཚང་མ་བུད་སྐྲ་ཚང་མ་དཀར་པོ་སོང་ཚིག་པ་ཚང་མ་སྒུར་སྒུར་ལ་གྱུར་ཏེ་མཐོང་ན་ཁམས་ལོག་ཅིག་གྱུར་རེ་མི་འདུག་བ། དེ་ཚོ་ལ་བུ་ཚ་གུན་ནང་ད་ཁྱོག་ཐོང་འདི་ཅང་མ་ནི་མེ་ཏོག་ཡ་སྐན་ཙོག་པ་ད་ནི་ཅང་དཀར་ས་དཀར་ལ་དམར་ས་དམར་ད་ཤུགས་ཤན་དམར་པོ་སྒྲུམ་སྒྲུམ་ད་ཐོ་རེ་ག་ས་ན་མཉམ་པོ་ཡང་མེད་ཀ་ནོག། ཚིག་པ་ཀོང་ཀོང་ང་སོང་སྟེ། ཁའི་སོ་ཚང་མ་བུད་དེ་མིག་ཀུན་ཀོང་རོང་ང་སོང་སྟེ། འོ་ཟུག་དེ་སྡུག་བསྔལ་འདུག་བ། དེ་སྟེ་ང་དང་། དེ་ག་ནི་མ་དང་ཟུར་མོ་ཟུར་མོ་ཁོ་ནམ་ཡང་ཅང་འཇིགས་པ་དང་མེད་ཀ་ནོག། དེ་སྟེ་ང་དང་རང་དབང་མེད་པའི་ཤི་བས་སོང་སོང་པ་སེ་མི་ཡང་ཅང་། མི་ཤི་ན་ཅང་ཤི་ཀོ་ཞིག་མི་དང་སྡུག་བསྔལ་འཇིགས་ཤེས་འདུག་བ། དེ་བླ་མ་ཡིན་ལ་ཤི་ན་ང་དང་ཚང་མ་མཁྱེན་མཁྱེན་པ་ཡིན་ནོག། དེ་ནི་ཁོ་ལ་ཕྲག་དོག་སྐྱེས་ཏེ། དེ་ནས་ལ་དང་མཉམ་པོ་འཛིང་མོ་བཏང་ཀྱང་ཁོ་མི་ཚེ་གང་བ་དེ། དེ་ན་མ་ནས་ས་ཅིལ་ཐིབ་ཅེ་དེ་ནས་སེམས་པ་མ་ནས་ཅང་མེད་ཀ་ཤེས་པ་ནས་ཕ་ལ། དེ་ནས་ད་ལ་ཤི་ན་ཤི་པོ་ན་བསམ་ན་ལ་ནི་ལ་ཤི་འཕོ་བ་དང་སྐྱེ་བ་ཤི་བའི་སྡུག་བསྔལ་ཀྱང་སྤྱིར་བཏང་ཁོ་ལ་ཡི་མི་ཚེ་རིང་པོ་ལ་མ་ཤི་པོ་ན་བ་ད་ལོ་ཙམ་དང་ལོ་100་200་དུ་ལུས་སོང་ལ་མ་ཚེ་རིང་པོ་ནོག། ཡིན་ནའང་ད་ཤི་ཅེས་སང་སྔོན་པོ་ལ་དེ་ཤི་དེ་ཀ་རུ་ཤི་ཅེས་ཕྱིན་དེ་བོ་མིག་ནས་མཐོང་ནོག་ཞུ་རུ། དེ་མིག་ནས་མཐོང་ནས་མཉམ་པོ་ད་ལ་ཤི་དེ་འདུག་ཟེར་ན་པད་ཉམས་མི་རག་པ་ཅང་མ་ནས་ཁོ་ཁར་ཇི་བར་ཅང་སྐོར་ལོག་ས་མ་ནོག། ཁོ་མེ་ཏོག་དྲི་མ་ཚོགས་དེ་ཚོ་སྣུམ་དེ་འདུག་ཨ་ནོག། ཡ་དེ་ནས་པད་མ་ནས་དེ་ནས་ལ་ཡི་སྐྱེད་མོ་ཚལ་དང་དེ་ནས་མ་ནས་ལྡུམ་ར་དང་མེ་ཏོག་དང་ཡ་མཚན་ཡོང་ཨ་ནོག། ད་ཤི་ཡང་མཉམ་པོ་དེ་ཚང་མ་མེ་ཏོག་ཚང་མ་ཡལ་ཏེ་ཡོལ་ཏེ་ཡོལ་ཏེ་ཆ་ནོག། དེ་ནས་རང་ཀ་རུ་ཤི་ཅིན་ཤི་དེ་ཀ་རུ་ཤི་ཅིན་དེ་བོ་མཐོང་ཨ་ནོག། མཐོང་ན་མཉམ་པོ་མིང་ཡང་བཟོད་མི་ཐུབ་ཅེས་སྡུག་བསྔལ་ཡང་འོ་དེ་བོ་འཆི་འཕོ་བ་དང་སྐྱེ་བ་ཤི་བའི་སྡུག་བསྔལ། ད་དེ་ནས་འདི་ཚོ་ལ་དང་མི་ཤེས་ན་ཀྱང་ཁོ་རང་སྡུག་བསྔལ་ཅིག་མ་ནས་མི་འདུག། དེ་ལ་སྐྱེ་བའི་ནུས་པ་ནི་དཀོན་མཆོག་གསུམ་ལ་མ་ནས་སོང་མེད་བསམ་སྟེ་ང་དང་སྐྱབས་འགྲོ་བྱེད་ཅེས་པ་ལ་སྐྱེས་བུ་འབྲིང་གི་སྐྱབས་འགྲོ་ཡིན་ནོག་ཧ་ལ། འོ་ཡ་སོང་པ་སང་བདག་ནི་སྐྱབས་སུ་མཆི་ཟེར་མཁན་པོ། ད་སྐྱེས་བུ་ཆེན་མོ་ཙོགས་ཤིག་ཡོད་ན་ད། དེ་མ་ཚད་ད། ང་དམྱལ་བ་ཡི་དྭགས་དུད་འགྲོ་ལྷ་མིན་ལྷ་མིན་མ་ཚད། དེ་ནི་མ་ཉན་ཐོས་དགྲ་བཅོམ་པའི་གོ་འཕང་རང་རྒྱལ་དགྲ་བཅོམ་པའི་གོ་འཕང་དེ་ཚོ་ཐོབ་ཀ་ནས་བསྟན་ཅི་ཡ་ཅིག་ཡིན་ན་ཡང་། དེ་ནི་ཁོ་ཡང་ཅི་སོགས་དེ་ནི་ནམ་ཚུགས་པ་སངས་མི་རྒྱས། དེ་དུས་ཚུགས་པ་ཡང་སྡུག་བསྔལ་ཕྲ་མོ་ཡོང་བ་སང་རོགས། དེ་བ་སོང་པ་སང་ད་དེ་བ་ལ་དེ་ནི་ཅི་ཤོག་ད། བདེན་པར་མེད་པ་ལ་བདེན་པར་འཛིན། བདག་མེད་པ་བདག་ཏུ་འཛིན་པའི་དོན་སྐྱེ་བ་བག་ཆགས་ཀུན་མ་སྤངས་ཡོད་པ་སང་། དེ་བས་ལ་དམིགས་ཏེ་ང་དང་ཅི་ཡ་ཅི་དམིགས་མེད་ལ་དམིགས་པའི་སྙིང་རྗེ་ཞེས་ནོ། འོ་དེ་ཀུན་ནི་ང་དང་སྐྱབས་སུ་འགྲོ་ཅེས་པ་ལ་ཐེག་པ་ཆེན་པོའི་སྐྱབས་འགྲོ་ཞིང་འོ་དེ་སྐྱབས་སུ་མཆི་ཞིང་ད། དེ་ཚེ་ནི་སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་འདུག་བ། སྡིག་པ་ཐམས་ཅད་ད་ཆོས་སྒྲུབ་བྱེད་ལ་འགལ་རྐྱེན་བར་ཆད་གཙོ་བོ་སྡིག་པ་ཡིན་ནོ། སྡིག་པ་ཐམས་ཅད་ཟེར་ན་ཚང་མ་སོ་སོར་བཤགས་ཟེར་ན་ད་ལུས་ཀྱི་སྒོ་ནས་ང་དང་སྡིག་པ་ཅི་བྱ་ནོག། སྲོག་ཆགས་ཟེར་ནོག། དེ་ནས་རྐུན་མ་རྐུ་ནོག། དེ་ནས་ལོག་གཡེམ་ལ་འཇུག་ནོག། འཇུག་ར། ངག་གི་སྒོ་ནས་ང་དང་རྫུན་བཏང་ནོག། དེ་ནས་ཕྲ་མ་བཏང་ནོག། ཚིག་རྩུབ་བཏང་ནོག། ངག་འཁྱལ་བྱ་ནོག། ཡ་བཞི་ར་ག། དེ་ནས་ཡིད་ཀྱི་སྒོ་ནས་བརྣབ་སེམས་སྐྱེ་ནོག། གནོད་སེམས་སྐྱེ་ནོག། ལོག་ལྟ་སྐྱེ་ནོག། འོ་དེ་ཚང་མ་སོ་སོར་བཤགས་ཟེར་ན། ལུས་ཀྱི་སྒོ་ནས་བཤགས་ཀ་ནས་སྡིག་པ་བོ་ངས་ཕྱག་མཆོད་པ་ཕུལ་ཏེ་ངས་བཤགས། ངག་གི་སྒོ་ནས་བཤགས་ཀ་ནས་སྡིག་པ་བོ་དེ་ནས་ཁ་ནས་ང་དང་ད། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཡ་བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་འཚལ་ལོ། དེ་ཚོ་སྐྱབས་འགྲོ་དེ་ཚོ་འདོན་ཏེ། ངག་གི་སྒོ་ནས་བསགས་ཀ་སྡིག་པ་ཚང་མ་བཤགས། ཡིད་ཀྱི་སྒོ་ནས་བཤགས་ན་སེམས་ནས་བསམ་སྟེ་ད་སེམས་པ་སངས་རྒྱས་ལ་སྙིང་ཁོང་རུས་པའི་གཏིང་ནས་ཆོས་ལ་སྙིང་ཁོང་རུས་པའི་དགེ་འདུན་ལ་སྙིང་ཁོང་རུས་པའི་གཏིང་ནས་པ་ད་ད་པ་ཅེ་ཅེ་ཅོ་ན་ཡང་པོ་ད་ལུས་ངག་ཡིད་གསུམ་གྱི་སྒོ་ནས་བསགས་ཀ་ནས་སྡིག་པ་ཚང་མ་སོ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 ར་བཅོས་ཏེ་བཤགས་ཡས་མི་ལ་སོ་སོར་བཤགས་ཟིན་ཤེས་ཚ། ད་དེ་ཟིན་དེ་ནི་འགྲོ་བའི་དགེ་ལ་རྗེས་ཡི་རང་ད་འགྲོ་བ་ད་ང་དང་དག་པ་ས་གསུམ་ལ་གནས་ཀ་ནས་བྱང་ཆུབ་སེམས་དཔའ་ཡོད་ནོག། ས་བརྒྱད་པ་དགུ་པ་བཅུ་པ་འོ་ན་དག་པ་ས་གསུམ་ཡོད་ནོག། དེ་ནི་མ་དག་ས་བདུན་ཏེ་ས་དང་པོ་ནས་བདུན་པ་ཚུགས་པ་མ་དག་ས་བདུན་དེ་ལ་གནས་པའི་བྱང་ཆུབ་སེམས་དཔའ་ནི་ཙམ་ཞིག་ཚོགས་དགེ་བ་རྒྱ་ཆེན་པོ་བསགས་ཟ་ནོག། དེའི་ཚོགས་ལ་ཉན་ཐོས་དགྲ་བཅོམ་པ་རང་རྒྱལ་དགྲ་བཅོམ་པའི་ཚོགས་མེད་ཚོགས་བསགས་ནོག། དེ་མ་ཚད་དེ་ང་དང་སོ་སོའི་སྐྱེ་བོ་ཐེག་པ་ཆེན་པོའི་སོ་སོའི་སྐྱེ་བོ། དེ་ནས་ཚོགས་ལམ་པ་དང་སྦྱོར་ལམ་ལྟ་བུ་དེ་ནས་ཉན་ཐོས་ཀྱི་ཚོགས་ལམ་པ་དང་སྦྱོར་ལམ་པ་རང་རྒྱལ་གྱི་ཚོགས་ལམ་པ་དང་སྦྱོར་ལམ་དེ་ཚང་མ་སོ་སོའི་སྐྱེ་བོ་ད་དེ་མ་ཚད་ང་དང་ལ་ཚོགས་དང་དང་འདྲ་འདྲ་མཉམ་མཉམ་དང་ད་རང་མི་ཡིན་པ་འདྲ་འདྲ་མཉམ་མཉམ་ཡིན་ན་སུ་ཡང་པད་མ་ནས་མ་བདེན་པ་པད་མ་ནས་ཆོས་སེམས་ཅན་ཉམས་ཏན་ཡོང་འདུག་བ། དེ་ཁོ་དཀོན་མཆོག་ལ་མཆོད་པ་ཕུལ་ལ་ནོ་ངན་སློང་ལ་སྦྱིན་པ་བཏང་ནོ། ཡ་དེ་ནས་རང་དེ་ནས་མ་ཁྱོད་མ་ཟ་ན་མ་གཏོགས་ཤིག་གཞན་མ་ཅི་ཕན་གང་ཕན་བཅོས་ཏེ་དེ་ནས་རོགས་མཛད་འདུག་བ། འོ་དེ་ན་དང་དགའ་བ་སྒོམ་སོང་རྗེས་སུ་ཡི་རང་བཅོ་འོ་སོང་། འོ་སོང་འགྲོ་བའི་དགེ་ལ་དེ་ང་རྗེས་སུ་ཡི་རང་བཅོས། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་སོང་འོ་ད། སངས་རྒྱས་དང་འོ་ད་བྱང་ཆུབ་སེམས་དཔའ་ད་ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་གི། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་མོལ་ཏེ། ད་ཉན་ཐོས་དང་རང་སངས་རྒྱས་ཀུན་སངས་རྒྱས་ཀྱི་ཆོས་བསྟན་པ་ལ་བརྟེན་ནས་འཁྲུངས་པ་ནོ། སངས་རྒྱས་ཁོ་རང་པོ་བྱང་ཆུབ་སེམས་དཔའ་ལ་བརྟེན་ནས་འཁྲུངས་པ། བྱང་ཆུབ་སེམས་དཔའ་ལ་སེམས་ལ་བརྟེན་ཏེ་འཁྲུངས་པ་ནོ། དེ་སོང་པ་སང་དེ་ཚེ་སངས་རྒྱས་བྱང་ཆུབ་སེམས་མེད་ན་བོར་རེ་ཚིག་གིས་བཟུང་། དེ་ནས་ཡང་སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་ཡོད་ཐེག་པ་ཆེན་པོའི་སྐྱབས་འགྲོ་ཡོངས་བསྟན་ནོ། དེ་ཡང་སངས་རྒྱས་ང་དང་ཞུས་ཚར། མ་རིག་གཉིད་ལས་སངས། ཤེས་བྱ་ཐམས་ཅད་ལ་བློ་གྲོས་རྒྱས། སངས་རྒྱས་ཆོས་འོ་ད་ཆོས་པོ་ལ་ང་དང་འགོག་བདེན་དང་ལམ་བདེན། ཡ་ལུང་གི་ཆོས་དང་རྟོགས་པའི་ཆོས། ཚོགས་ཀྱི་མཆོག་དགེ་འདུན། ད་དགེ་འདུན་འཕགས་པའི་དགེ་འདུན་དང་སོ་སྐྱེའི་དགེ་འདུན། དེ་ཀུན་ལ་དེ་ནི་ང་སྐྱབས་སུ་མཆི་ཟེར་ནོ། ནམ་ཚུགས་པ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ནམ་ཚུགས་པ་སངས་རྒྱས་གོ་འཕང་མི་ཐོབ། དེ་དེ་ཚུགས་པ་སྐྱབས་སུ་མཆི་མོལ་ཏེ་ནོ། སངས་རྒྱས་གོ་འཕང་ཐོབ་ན་ནི་སྐྱབས་འགྲོ་ཅོ་ཅང་མེད་ཀྱང་ཅེ་ན་འཇིགས་པ་མེད་ཀྱག་པ། ཧེ་སྐྱབས་འགྲོ་སྐྱབས་སུ་མཆི་ཅེས་པའི་འཇིགས་པ་གང་ཡང་རུང་བ་ཞིག་ཡོང་སོང་སྐྱབས་འགྲོའི་རྒྱུ་ལ། འོ་དེ་འཇིགས་པ་ཐམས་ཅད་དང་བྲལ་བ་སང་དེ་ཁོ་ཅི་ཅེ་མེད་ཀྱག་པ། སྐྱབས་སུ་མཆི་བ་ས་མ་ནོ། དེ་སོང་པ་སང་སངས་རྒྱས་རྒྱ་ཚུགས་པ་ང་སྐྱབས་སུ་མཆི། འོ་ཡ་ད་ཉན་ཐོས་དང་རང་སངས་རྒྱས་སོགས་ཤེས་ན། འོ་ཅི་ག་ཤི་ཤི་བར་དུ་སྐྱབས་སུ་མཆི་ནོ། ནམ་མི་ཤི་དེ་དེ་ཚུགས་པ། དེ་ནས་ཉན་ཐོས་དགྲ་བཅོམ་པའི་གོ་འཕང་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་ཐོབ་ཚུགས་པ་ཟེར་ར་མེད་ནོ། ད་བྱང་ཆུབ་སེམས་དཔའ་འོ་ནི་ནམ་ཚུགས་པ་སངས་མི་རྒྱས་དེ་དེ་ཚུགས་པ་སྐྱབས་སུ་མཆི་ཞུས་པ་སང་། འོ་ད་བྱང་ཆུབ་སེམས་དཔའི་ང་དང་ཚོ་སེམས་བསྐྱེད་སྡོམ་པ་ལེན་ན་མཉམ་པོ་ཤི་བའི་སྟིང་ན་ང་དང་དེ་རྒྱུན་སྡོམ་རྒྱུན་དུ་ཆ་ནོ་ཞུ་ནོ། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ནོ། ད་བྱང་ཆུབ་སེམས་སང་ང་དང་སེམས་ཆུང་ཙེ་ཡོད་ཀྱག་པ། ཕ་མ་ཞིག་ཡིན་ན་རང་ཕྲུ་གུ་ལ་པ་གཅེས་པ་ཚོར་ཆེས། ཡ་ཕྲུ་གུ་ཞིག་ཡིན་ན་རང་ཨ་ཕ་མ་ནུ་མ་རྒྱལ་ལ་ཚོར་ཆེས། ཡ་དེ་ང་དང་ཅི་ཡ་ཞིག་ཡིན་ན་ཡང་དེ་ནི་ཡང་ཁྱིམ་མཚེས་པ་ན་རྒྱལ་ལ་ཚོར་ཆེས། ཡིན་ན་མ་ཚད་ཁྱིམ་མཚེས་པ་ན་རྒྱལ་ལ་ཚོར་མ་ཚོར་དུ་ང་དང་ཅིག་དང་ཅིག་ཚིག་ཡ་ནོ་ར་ན་མ་ནོ་འོ་ནི་ཅང་མ་རྒྱལ་ལ་ཚོར་སོང་ཐག་ཏོག་སོང་། འོ་ཡ་དེ་ཙོགས་ཤིག་སེམས་ཆུང་ཆུང་དེ་སྐྱེ་ཏོག་སོང་། སྐྱེ་ཟེར་ན་ཆེན་མོ་ཞིག་བྱེད་པ་ཡིན། ང་དང་དེ་ནི། ཚ་ཆུང་ཙེ་ཞིག་ཡོད་ན་ད་དེ་བོ་སྐྱེ་དེ་སྤང་བག་ཆགས་དེ་པ་མ་ནི་ཆེན་མོ་ཞིག་ན་སྐྱེ་དེ་ནོ་པ། དེ་ཙོགས་ལ་སེམས་ཆུང་བོ་སྐྱེ་དེ་ད་ད་ས་རང་གཅིག་པའི་པ་མ་ནི་ང་དང་བསམ་པ་བཏང་མ་ནོ། ད་ངས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཚང་མའི་དོན་ཅོ་ཡིན་བསམ་སྟེ་ང་དང་དེ་སེམས་སྐྱེ་དེ་དེའི་ཕི་ཅི་ཅོ་སོགས་ཟེར་ན་སངས་རྒྱས་གོ་འཕང་ཐོབ་གོ་སོགས་བསམ་སྟེ། བསམ་ཤེས་པོ་ལ་སེམས་བསྐྱེད་ཟེར་ནོ་པ་ཧ་ལ། འོ་དེ་པོ་ལ་དེ་ནི་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་གཉིས་སུ་ཡོད་ནོ། བྱང་ཆུབ་མཆོག་གི་སེམས་ནི་འོ་ད་དེ་ཀ་ནི་བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་སྨོན་པ་བྱང་ཆུབ་ཀྱི་སེམས་ཡིན་ནོ། ཧེ། སྨོན་པ་བྱང་ཆུབ་ཀྱི་སེམས་ཟེར་ལྟ་བ་སེམས་ཅན་ཚང་མའི་དོན་ནི་ཅོ་བ་སོགས། དེ་ཅོ་ཅེས་ལ་སངས་རྒྱས་གོ་འཕང་ཐོབ་ན་ཐོབ་ཤིག་པའང་དཀོན་མཆོག་མཁྱེན་བསམ་ཤེས་པོ་ལ་སྨོན་པའི་བྱང་ཆུབ་ཀྱི་སེམས་ལ་སྨོན་པ་ཟེར་ན་རེ་བ་ཅོ་ཅེས་ཚེ། དེ་ལྟའི་སྟེང་ནས་ད། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱི་ནས་འཇུག་པ་བྱང་ཆུབ་ཀྱི་སེམས་ད་བྱང་ཆུབ་སེམས་ད་དེ་སྐྱེ་ཤིག་བསམ་སྟེ་ཐོབ་ཤིག་བསམ་སྟེ་འདུག་མི་ངོ་སོགས་སྐྱེ་ཤེས་ཐབས་ལ་ང་དང་འབད་དོ་སོགས་བསམ་སྟེ་དེ་ནས་ང་དང་པ་དེ་མ་ནི་མ་བསམ་པ་བཟང་པོའི་སྒོ་ནས་ང་དང་སྦྱིན་པ་བཏང་ནས་ཚུལ་ཁྲིམས་སྲུང་ནས་བཟོད་པ་སྒོམ་ནས་བརྩོན་འགྲུས་བརྩམས་ནས་ཡ་དེ་ནས་ཏིང་ངེ་འཛིན་སྒོམ་ནས་དེ་ནས་ང་དང་ཤེས་རབ་བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་ཅེས་ཐབས་ལ་འབད་དངོས་སུ་ལག་ལེན་བསྟར་ཅེས་པོ་ལ། དེ་ནས་ང་དང་འཇུག་པ་བྱང་ཆུབ་ཀྱི་སེམས་ཟེར་ནོ། འོ་ཡ་འོ་དེ་བྱང་ཆུབ་མཆོག་གི་སེམས་བྱང་ཆུབ་མཆོག་གི་སེམས་པོ་ཅི་ནོ། འཇུག་པ་བྱང་ཆུབ་ཀྱི་སེམས་སྐྱེ་བགྱིས་ནས་སྐྱེ་སེམས་མེད་ན་སྐྱེ་སྟེ། དེ་ནི་ཅི་བྱེད་ཟེར་ན་སེམས་ཅན་ཐམས་ཅད་བདག་གིས་བསྒྲལ་ནས་ཝ་ཝ་ཝ། དེ་སྟེང་གི་ད་ཨི་སེམས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན། ནམ་མཁའ་མཐའ་མི་ནུག་དེ་དང་འདྲ་འདྲའི་སེམས་ཅན་ལའང་མཐའ་མི་འདུག་སོང་པ་དེ་ཚང་མ་རང་མ་ནི་བཀའ་དྲིན་ཅན་ཞིག་གང་ག་འདུག་དེ་དག་ཚེ་འདི་ག་ཅོ་ན་དག་ས་ང་དང་ཟ་ཅེས་འཐུང་ཅེས་གོན་ཅེས་སོང་པ་དེ་ཚང་མ་སེམས་ཅན་གཞན་མ་ལ་བརྟེན་ཏེ་འབྱུང་བ་ནང་མ་ཚད་གཞན་མ་གཅིག་ག་མ་བརྟེན་ན་ང་དང་རང་ཚང་མ་ལྡང་ཐུབ་པ་མ་ནོག་སོང་པ་སང་དེ་ལྟ་ང་དང་སྐྱེ་བ་ལ་ཐོག་མ་མེད་པ་སང་དེ་སྐྱེ་བ་སྐྱེ་བའི་རིང་པོ་ལ་སེམས་ཅན་སུ་དང་སུའི་དེ་ང་དང་ཕ་མ་ཅོ་ཐུབ་ཀྱང་དེ་སོང་པ་སེམས་ཅན་ཐམས་ཅད་དོན་ཅོ་སང་དེ་ཚང་མ་དེ་རིང་གི་མགྲོན་ལ་འབོད་ཟེར་མོ་ལ་ནོག་བདག་གིས་མགྲོན་དུ་གཉེར་མགྲོན་ལ་འབོད་ན་མགྲོན་པོ་ན་ག་ཚོད་ཤོག་སང་། དོན་དང་ཐབས་ཤ་ཞིག་ཕུལ་ཏེ་ཕུལ་ད་ནོག་པ། པ་ཁོང་ཐུགས་ངེས་ཤེས་སྲིད་པས་ད་མ་ནེ་མ་ནེ་ད་ལ་དྭགས་པ་ཚོ་ཞིག་ད་མོག་མོག་དང་ད་མི་འདྲ་མི་འདྲ་དོན་དང་གྱིས་མོ་དེ་ཟུག་ཕུལ་ལ་ནོག་པ། ཐུག་པིག་སང་སེང་གི་སྐོལ་དུ་ཕུལ་ལ་ནོག་དེ་ཟུག་ཅོ་མག་པ་པ་གྱིས་མོ་སང་གྱིས་མོ་ད་དྲག་པོ་སང་དྲག་པོ། དེ་ནས་མ་ཅི་དོན་གང་དོན་ཟེར་ཤེས་ཚོགས་ཆོས་དེ་ང་ད་ཕུལ་ལ་ནོག་པ། འོ་དེ་ཚོགས་ལ་སེམས་ཅན་ཚང་མའི་དོན་ངེས་བཅོས་མི་ལ་ད་ཁྱེད་ཚང་མའི་གེ་སྐྱོ་ཅིག་ད་ང་ད་ང་ཧ་གོ། དེ་ནས་དེའི་ངང་ནས་བྱང་ཆུབ་མཆོག་སྤྱོད་ཡིད་འོང་སྤྱད་པར་བགྱི། འོ་ད་བྱང་ཆུབ་སེམས་དཔའི་སྤྱོད་པ་མཆོག་ཏུ་གྱུར་པ་དེ་ཅི་ནོག་ཟེར་ན་འོ་ད་ང་དང་སྦྱིན་པ་རྒྱ་ཆེན་པོ་སལ་ཅེས་དེ་སྦྱིན་པ་པོ་ལ་ཆོས་ཀྱི་སྦྱིན་པ་ཟང་ཟིང་གི་སྦྱིན་པ་མི་འཇིགས་པའི་སྦྱིན་པ་དེ་ང་དང་ཚུལ་ཁྲིམས་སྲུང་ཅེས་འོ་དགེ་བ་ཆོས་སྡུད་སེམས་ཅན་དོན་བྱེད། ཡ་རྒྱུ་ཉི་དེ་ཅི་དེ་ཚོ་དེ་ནི་ ཚུལ་ཁྲིམས་ཡོད་དེ་ནོག། དེ་ཚོ་ལ་དེ་ནི་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་དེ་ཚོ་བྱང་ཆུབ་སེམས་དཔའི་སྤྱོད་པ་ཀུན་ལ་ངས་ལག་ལེན་བཅོས་མ་ལོག་བྱང་ཆུབ་སྤྱོད་ཆོག་དེ་བ་ཡིད་དུ་འོང་བ་ཧ་ཅང་མ་ནི་མ་ནི་མ་གཙང་མ་དང་དེ་ནི་མ་དང་ཕན་ཐོགས་པོ་ཅན་ནི་ནོག། སྤྱད་པར་བགྱི། དེ་སྤྱད་དེ་ཅི་བྱེད་ཟེར་ན་དེ་ཨ་ཁི་དོན་དག་པོ་ཅན་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དེ་ཚང་མ་སྤྱོད་པ་ལ་བརྟེན་ནས་ཨི་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་ཅེས་སི་ཕིའ་ང་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ང་དང་སྨོན་ལམ་རྒྱབ་ཅེས་རེ་བའང་བཅོལ་ཅེས། འོ་དེ་འགྲོ་བ་སེམས་ཅན་ལ་ཕན་ཅེས་སི་ཕིའ་དེ་ནས་ད་ཤོད་པ་སང་ད་དག་སང་འོ་ཙོགས་ཐུགས་བསམ་ང་དང་བཞག་དང་ཞལ་འདོན་ང་དང་ཚང་མས་མཛད་ནོག། ཞལ་འདོན་ནི་འོས་ཀྱང་ཡོང་ནོག་པ། ཧེ་ད་ང་དང་འོ་དེ་མ་གཞི་ངས་ཚང་མ་མཁྱེན་མཁྱེན་པོ་གས་ནོག། ད་ངས་ཡང་ལབ་སྟེ་ཞུས་སྟངས་ཟེར་མ་གཏོགས་ཤིག་སེམས་བསྐྱེད་ན་ཐུགས་ཀ་ནམ་མཁའ་ཚང་མ་མི་མཁྱེན་མཁན་རེ་གཉིས་མ་ནི་མེད་འགྲོ་སོང་བ་ར། སྐྱོད་པ་སང་དེ་ནི་འགྲོ་ལ་ཕན་ཕྱིར་འགྲོ་ལ་ཟེར་ན་འགྲོ་བ་སེམས་ཅན་ཚང་མ་ལ་ཧེ་ཕན་དེ་སངས་རྒྱས་འགྲུབ་པ་སངས་རྒྱས་མ་འགྲུབ་མ་འགྲུབ་ན་ཅི་འགྲོ་བ་ཕན་ན་མི་ནོག་ཟེར་ན་སངས་རྒྱས་མ་འགྲུབ་ན་འགྲོ་བ་ཀུན་ལ་ག་ཟུག་ཞིག་ཕན་ནོག་ཟེར་དེ་བ་ཕན་ཐོགས་པ་མི་ནོག། ངས་དང་ཞུས་མེད་ར་ང་དང་དེ་ནི་སེམས་ཅན་ལ་དེ་ནི་མཐའ་མེད་ཀྱང་ནོག། དེ་མེད་པ་སང་དེ་ནི། དེ་ཚང་མ་དེ་འདོད་པ་སོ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 ་ཡོང་བ་ནོག། ད་ང་དང་ཨང་རེ་ཟི་ཨིན་ཊེ་རེསི་ཟེར་མི་ནོག་སོ་སོ་ཡོང་བ་ནོག། དེ་ང་དང་མ་ཤེས་ན་དེ་མ་ཤེས་པ་དང་ཆོས་ལབ་མཁན་བྱུང་ན་ཁོའི་སེམས་མ་བབ་པ་མ་བབ་པ་སང་ཁོ་མ་ཕན། ད་སངས་རྒྱས་ན་འོ་ད་ཀ་སེམས་ཅན་པོ་ཀ་མི་པོ་ཀ་ཆོས་པོ་ལྟ་ནོག་ཚང་མ་མཁྱེན་ནོག། མཁྱེན་པ་སང་དེ་ནང་བཞིན་ཆོས་བསྟན་པ་སང་ཁོའི་སེམས་མ་ཁྲིག་ཁྲིག་དགའ་ལ་ནོག། དགའ་ལྟ་ནང་བཞིན་ཁོ་ལག་ལེན་བཅོས་སང་ཁོ་ཨར་བརྟེན་ཐར་པ་ཐོབ་པ་ནོག། ཐམས་ཅད་མཁྱེན་པ་སངས་རྒྱས་གོ་འཕང་ཐོབ་པ་ནོག། འོ་དེ་ཕིའ་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པའི་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་ནི་མཇུག་པོ་ལ་དེ་ནི་བསྔོ་བ་དང་སྨོན་ལམ་རག་མ་འདུག་བ། འོ་ཡ་དེང་ཏོ་ཐུག་པ་རེད་ཟེར་ཧེ། འོ་ཡ། དེ་ནི་དམིགས་བསལ་ཅན་གྱི་ཞུ་ཤེས་ཤིག་མི་འདུག། དེ་ནི་ཚིར་ཚིར་ལ་ཡང་ཐོ་རེ་ང་དང་ཞུ་ཤེས་ཤིག་ད་ང་དང་ཡང་ཡང་ལབ་བཏང་ན། ཨོ། དམ་པའི་ཆོས་ལ་དགེ་རྩ་དང་གལ་པོ་ཆེ་ལ་ནན་ཏན་ཞུ་བ་ཙོགས་ལ། ལབ་ཡིན་ལབ་ཡིན་ཞུས་ན་ཙམ་ཞིག་ང་དང་དེ་ནི་ལབ་སྟེ་ས་ནི་ཙམ་ཞིག་ང་དང་ལོ་ཤས་མང་མང་ཡོང་ནོག། སེམས་མ་མང་མང་ཤེས་སོང་ཡིད་དུ་མང་མང་ཡོང་ནོག། འོ་ཇུ་ཐུགས་རྗེ་ཆེ་ཡ་ཇུ་ཧེ།